འཕགས་མཆོག་ཀླུ་སྒྲུབ་ཞབས་ཀྱིས་ག་འདྲ་གསུངས་པ་རེད། གལ་ཏེ་ན། ཡང་དག་ལྟ་ལ་གོམས་པ་ཉིད་དུ་མཛོད། གང་ཟག་ལོག་པར་ལྟ་བས་ལེགས་བཤད་ཀྱང་། ཐམས་ཅད་རྣམ་པར་སྨིན་པ་མི་བཟད་བསྟན། གསུངས་པ་རེད། ད་འདི་ལྟ་བའི་སྐོར་བསྟན་པ་རེད། འཕགས་པ་ཀླུ་སྒྲུབ་ཁོང་གིས་ལྟ་བའི་སྐོར་དང་། ཤེས་རབ་ལྷག་མཐོང་གི་སྐོར་གྱི་ཞལ་གདམས་གནང་རེད། འདི་ཐེག་པ་ཆེན་པོའི་ཆོས་སྒྲུབ་པ་དང་ཐར་པ་སྒྲུབ་པ་ལ་གལ་ཆེན་པོ་གནད་ཆེན་པོ་དེ་འདྲ་ཆགས་བསྡད་རེད། གལ་ཏེ་མཐོ་རིས་ཟེར་ན་ལྷ་ལུས་དང་མི་ལུས། བདེ་འགྲོ་གི་ལུས་དེ་ལ་མཐོ་རིས་ཟེར་བ་རེད། ང་ཚོའི་གི་སྐྱེ་བ་འདི་ལྟ་བུ་འདྲ་འདྲ། དེ་ནི་ལྷ་དང་མི་འཇིག་རྟེན་པའི་ལྷ་ཟེར་ལྷ་དེ། ལྷ་ལ་འཇིག་རྟེན་པའི་ལྷ་འཇིག་རྟེན་ལས་འདས་པའི་ལྷ་ཟེར་གཉིས་ཡོད་རེད། མཐོ་རིས་དང་ཐར་པ་ཐོབ་པ་ཐུགས་ཀྱིས་མཉེས་པ་བཞེས་ན་ཟེར་རྒྱལ་པོ་བདེ་སྤྱོད་བཟང་པོ་ཆེ་ད་མཐོ་རིས་དང་ཐར་པ་ཐོབ་དགོས་འདུག་བསམ་གྱི་རེ་བ་ཡོད་ན། དེ་ནས་རེ་བ་ཡོད་པ་ཙམ་གྱིས་འགྲུབ་མ་རེད། ལས་ཀ་དང་ལྟ་བ་ཁུར་སྟངས་དེ་གནད་འགག་ཆེན་པོ་ཆགས་བསྡད་རེད། དེའི་ནང་ལས་ལྟ་བ་ཁུར་སྟངས་དེ་གནད་འགག་ཆེན་པོ་རེད། ཆོས་ཅིག་སྒྲུབ་ཕྱི་མ་བདེ་འགྲོ་དང་ལྷ་ལུས་མི་ལུས་ཐོབ་པའི་ཆེད་དུ་ལ་ཆོས་ཅིག་སྒྲུབ་ཁ་བྱས་ན་ཡང་དེ་ནས་ལས་ཀ་བྱས་བསྡད་པ་ཅིག་དང་སྒྲུབ་བསྡད་པ་ཙམ་མ་ཡིན་པ། ལྟ་བ་ཁུར་སྟངས་དེ་གནད་འགག་ཆེན་པོ་རེད་གསུངས་རེད། ལས་འབྲས་སུ་མི་བསླུ་བ་རྟོགས་པའི་ཡང་དག་པའི་ལྟ་བ་ཟེར། རྒྱུ་ལས་ལ་བརྟེན་ནས་འབྲས་བུ་བདེ་སྡུག་འབྱུང་བ། དཔེར་ན་སྨན་ལ་བརྟེན་ནས་དེ་ནི་ནད་ལས་ཐར་བ་ནད་གསོ་བ་འདྲ་འདྲ། དུག་ལ་བརྟེན་ནས་ལུས་ལ་ནད་རིགས་མང་པོ་བརྒྱབ་ནས་དེ་ནི་ན་ཚ་འབྱུང་བ་འདྲ་འདྲ། ན་ཚ་ལ་བརྟེན་ནས་ཚེ་ཐུང་ཐུང་འབྱུང་བ་འདྲ་འདྲ། ན་ཚ་མེད་པར་ལུས་ཁམས་བདེ་ཐང་ཡོད་པ་ལ་བརྟེན་ནས་ཚེ་རིང་པོ་འབྱུང་བ་འདྲ་འདྲ། དེ་འདྲའི་དེ་ལས་འབྲས་ཟེར། དེ་འདྲའི་གི་ལས་འབྲས་དེ་བསླུ་བ་མེད་པ་རྟོགས་དགོས་རེད། བསླུ་བ་མེད་པ་ཟེར་ན་ད་རྫུན་པ་མེད་པ། ནོར་འཁྲུལ་མེད་པ་ཅིག་ང་ཚོ་ཚང་མ་ལས་འབྲས་ཀྱི་ཁ་ལ་ཆགས་བསྡད་པ་རེད་གསུངས། ལས་འབྲས་ཀྱི་ཁ་ལ་ཆགས་པ་ཡིན་དུས། དེ་ནས་ལས་འབྲས་དང་ལས་རྒྱུ་འབྲས་ཟེར་བ་དེ་མེད་ན། ངས་ཁོ་ལ་དགོས་ཟེར་ཁོས་ང་ལ་དགོས་ཟེར་ན་ཕན་ཚུན་ཕར་སྤྲད་ཚུར་སྤྲད་དེ་དེ་འདྲའི་དེ་ཡང་བཟོ་མི་དགོས། དེ་ནས་ལས་འབྲས་ཟེར་བ་དང་ལས་རྒྱུ་འབྲས་ཟེར་བ་དེ་མེད་ན་མི་རིགས་གཅིག་ཡིན་ན་མི་རིགས་དེ་འཚོ་ཐབས་བྲལ་འགྲོ་རེད། དཔེར་ན་ད་ལྟ་སྐད་རིགས་དང་ཡི་གེ་རིག་གནས་བོད་རིགས་ལྟ་བུ་ཅིག་ཆ་མཚོན་ན་བོད་ཀྱི་སྐད་རིགས་རིག་གནས་ཡུལ་སྲོལ་གོམས་གཤིས་དེ་རྣམས་ཡག་པོ་ཅིག་མི་རབས་འདིའི་ཐོག་ལ་ང་ཚོའི་ས་ཁོངས་འདིའི་ཐོག་ཏུ་བཞག་ཐུབ་སོང་ན་དེ་ནས་མི་རབས་རྗེས་མ་ལ་ཡང་མི་རིགས་ཀྱི་རིག་གནས་མི་རིགས་ཀྱི་ཡོན་ཏན་གོམས་གཤིས་དེ་འདྲ་དེ། རྗེས་མ་འགྲོ་ནས་མི་རབས་རྗེས་མ་རྣམས་ཀྱིས་ཧ་གོ་བ་ཅིག་དང་དེའི་གི་ལམ་གྱི་ཐོག་ནས་འགྲོ་ཐུབ་པ་དེ་འདྲའི་བྱུང་བ་དེ་ཡང་ལས་རྒྱུ་འབྲས་ཟེར། དེ་ང་ཚོས་རྒྱུ་ད་ལྟ་དེ་འདྲའི་ཞིག་ཆོས་རིག་གཞུང་གི་ཐོག་ལ་ཡིན་ན་འདྲ། ཐུན་མོང་གི་རིག་གནས་ཀྱི་ཐོག་ལ་ཡིན་ན་འདྲ། དེ་ནས་འཕྲོད་བསྟེན་གྱི་ཐོག་ལ་ཡིན་ན་འདྲ། གོམས་གཤིས་ཀྱི་ཐོག་ལ་ཡིན་ན་འདྲ། དུས་རབས་ཀྱི་རིག་གནས་དེ་འདྲའི་གི་ཐོག་དེ་འདྲའི་བྱེད་རྒྱུ་དེ་དེའི་གི་ལས་ཀ་ལས་དེ་འདྲའི་དེ་ད་མི་རབས་རྗེས་མ་གི་མིག་དཔེ་ལྟ་ས་ལྟ་བུ་ཆགས་འགྲོ། དེ་ཡང་ལས་རྒྱུ་འབྲས་རེད། དེ་ནི་ལས་རྒྱུ་འབྲས་མེད་ན་དེ་ནི་ང་ཚོ་འདི་ན་ལས་བསྡད་མ་བསྡད་འགྲོ་བསྡད་མ་བསྡད་ཡོད་མ་རེད། མི་རབས་རྗེས་མ་ལ་ཕན་ཐོགས་ཟེར་དེ་སྲིད་མ་རེད། མདོར་ན་གྲོགས་པོ་ནས་གྲོགས་པོའི་བར། མི་ནས་མི་གི་བར་ལ་གནོད་པ་དང་ཕན་པ་ཚང་མ་ལས་འབྲས་ཟེར། རྒྱུ་འབྲས་དེ་དེ་ནི་ཕན་གནོད་བྱུང་བ་རེད། རྒྱུ་འབྲས་མེད་ན་ནམ་མཁའ་བཞིན་དུ་དེ་ནི་ཅི་གཅིག་མེད་པ་ཆགས་འགྲོ་རེད། དེ་ནི་དེ་མི་རིགས་ཡིན་ན་རྒྱལ་ཁབ་ཡིན་ན་ཡུལ་དང་ལུང་པ་ཡིན་ན་མི་སྒེར་ཡིན་ན་ཐ་ན་ཁྱིམ་ཚང་ཅིག་ཡིན་ན་ཡང་དེ་ནི་བདེ་སྐྱིད་འོང་མི་སྲིད་པ་ཅིག་དེ་འདྲའི་ཆགས་བསྡད་རེད། ཐ་ན་ལུས་ལ་ཡང་དཔེར་ན་ཟ་མ་ཟ་ལུགས་གོན་གྱོན་ལུགས་དེ་འདྲ་འཕྲོད་བསྟེན་བྱས་ན་ལུས་ཀྱི་བདེ་ཐང་འོང་རྒྱུ་དེ་ཡང་དེ་ནི་རྒྱུ་འབྲས་ཟེར་ན་དེ་རེད། རྒྱུ་དང་འབྲས་བུ། རྒྱུ་དེ་ལ་འབྲས་བུ་བདེ་ཐང་འོང་རྒྱུ་དེ་འདྲ་རེད། ད་དེ་འདྲ་ཡིན་པའི་གི་གོ་བ་དེ་ཆ་ཚང་ལེན་ཐུབ་ནས་དེ་ནི་ལས་འབྲས་སུ་མི་བསླུ་བ་རྟོགས་པའི་ཡང་དག་པའི་ལྟ་བ་ཟེར། ཡང་དག་ལྟ་ལ་གོམས་པ་ཉིད་དུ་མཛོད་ཟེར་གྱི་དེ། ཡང་དག་པའི་ལྟ་བ་གཅིག་དེ་རེད། དེ་འཇིག་རྟེན་ཡང་དག་གི་ལྟ་བ་ཟེར། ཡང་དག་པའི་ལྟ་བ་གཅིག་དེ་ནི་སྟོང་ཉིད་རྟོགས་པའི་ལྟ་བ་རེད། སྟོང་ཉིད་རྟོགས་པའི་ལྟ་བ་ཟེར་རྒྱུ་དེ། དེ་ནི་རྒྱུ་དང་རྐྱེན་ཕྱི་གི་རི་རབ་ཡིན་ན་ནང་སེམས་ཅན་ང་ཚོ་གི་ལུས་པོ་ཡིན་ན་འདྲ། སེམས་ཁམས་ཡིན་ན་འདྲ། དེ་ནི་ཁང་པ་ཡིན་ན་ཅ་ལག་ཡིན་ན་གང་ལྟར། དེ་ནི་ཕྱི་གི་གང་དང་གང་ཡིན་ན་རྒྱུ་རྐྱེན་ལ་བརྟེན་ནས་གྲུབ་འོང་ཟེར་གྱི་དངོས་པོ་ཚང་མ་སྟོང་པ་རེད། དེ་གསུངས་པ་རེད། རྒྱུ་རྐྱེན་ལ་བརྟེན་ནས་གྲུབ་འོང་ཟེར། དངོས་པོ་ཚང་མ་སྟོང་པ་རེད་ཟེར་དུས་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་རེད་མ་གཏོགས་རྟག་བརྟན་ཐེར་ཟུག་ཅིག་ཡོད་མ་རེད། ལས་མི་དགོས་པ་ཅིག་སྒྲུབ་མི་དགོས་པ་ཅིག་རྒྱུ་རྐྱེན་འཛོམས་མི་དགོས་པ་ཅིག་འབྲས་བུ་རྡོག་རྡོག་ཅིག་རྟག་པ་བརྟན་པ་དངོས་པོ་ཐེར་ཟུག་པ་དེ་འདྲ་ཡོད་མ་རེད། ཁང་པ་འདྲ་ཅིག་ཡིན་ན་ཁང་པའི་གི་དེ་ནི་རྩིག་པ་རྩིག་གཟེར། དེ་ནི་ཁང་པའི་གི་ཁྱམས་གདུང་མ་ཀ་ར་དེ་འདྲ་རྒྱུ་རྐྱེན་མང་པོ་ལ་བརྟེན་ནས་ཁང་པ་ཡག་པོ་ཅིག་འོང་དགོས་ཟེར། རྒྱུ་རྐྱེན་ལ་བརྟེན་ནས་གྲུབ་འོང་ཟེར་ཅིག་ལ་ཁང་པ་ཟེར་མ་གཏོགས། ཁང་པ་འདྲ་ཅིག་དཔེ་མཚོན་ན་ཁང་པ་ཅིག་དང་པོ་རྡོག་རྡོག་ཟེར་ནས་གྲུབ་བསྡད་ཟེར་ཅིག་རྟག་པ་བརྟན་པ་བདེན་གྲུབ་ཟེར་བ་དེ་དེ་ཡོད་ན་དེ་འདྲ་ཅིག་ཟེར་དེ་དེ་འདྲ་ཡོད་མ་རེད། རྒྱུ་རྐྱེན་རྣམ་པ་སྣ་ཚོགས་ལ་བརྟེན་ནས་གྲུབ་ཚར་དུས་ངོ་བོ་སྟོང་པ་ཉིད་རེད་དེ། ངོ་བོ་རྟག་བརྟན་ཐེར་ཟུག་ཟེར་ཡོད་མ་རེད། དཔེར་ན་དེ་ནི་ཅ་ལག་དངོས་པོ་རླངས་འཁོར་འདྲ་ཅིག་ཡིན་ན་རླངས་འཁོར་གྱི་འཁོར་ལོ། དེ་ནི་སྲོག་ཤིང་ཟེར། དེ་ནས་འཕྲུལ་ཆས་མང་པོ་ཅིག་ལ་བརྟེན་ནས་ཡར་འགྲོ་འོང་ཟེར། དེ་ནས་རྗེས་མ་འཕྲུལ་ཆས་དེ་རྣམས་ཚང་མ་རེ་རེ་ཁ་སང་ཕན་ཐོགས་འགྲོ་དུས་རླངས་འཁོར་མེད་པ་ཆགས་འགྲོ། རྙིང་པ་ཆགས་མི་ལོ་ལི་རེད། དེ་ནས་རླངས་འཁོར་གྱི་ཅ་ལག་དེ་རྣམས་མཐའ་དེ་ནས་ཁོ་རང་ཆ་མང་པོ་ཡོད་རེད། གཡས་གཡོན་འདོམས་སུ་ཆ་མང་པོ་ཡོད་རེད། ཆ་མང་པོ་དེ་རྣམས་ཕར་ཟད་ཀྱི་འཐོར་རྒྱུ་ཤེས་ཀྱི་རེད་འགྲོ་དུས། ཨང་ཕྱིན་ནས་གཏན་ནས་མིན་རེད། ཅ་ལག་མིན་རེད། ཐལ་བ་རེད། ཐལ་བ་དེ་རླུང་གིས་ཁུར། རླུང་གིས་ཁུར། མཐའ་ལ་ཐལ་བ་མིན་རེད། སྟོང་པ་ཉིད་དུ་ཐལ་འགྲོ་རེད། ཅ་ལག་ཚང་མ་དངོས་པོ་ཚང་མ་དེ་ཡིན་རེད། རེད་དེ་སྟོང་པ་ཉིད་དེ་བཞིན་སྟོང་པ་ཉིད་ཡིན་ན་ཡང་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་ཡང་གྲུབ་རེད། གྲུབ་རེད། རླངས་འཁོར་ལྟ་བུ། ཁང་པ་ལྟ་བུ། ང་ཚོ་མི་གི་གཟུགས་པོ་ལྟ་བུ་ཡིན་ན་ཡང་དེ་ནི་མགོ་རྐང་པ་ལག་པ་ཟེར་ཚང་མ་ཡང་དེ་ནི་ཡན་ལག་ཉིང་ལག་གྲུབ་བསྡད་པ་ཅིག་ལུས་པོ་ཟེར། དེ་ནི་དེ་ལུས་པོ་སྣང་ཙམ་ཡོད་རེད་དེ་དེ་བདེན་པ་མ་རེད། བདེན་གྲུབ་ཟེར་མི་དེ་ཡོད་མ་རེད། ལུས་པོ་ལ་མགོ་རྐང་པ་ལག་པ་སོགས་ཡན་ལག་མང་པོ་ཚོགས་འོང་འདུག་དེ་ནས་ལུས་པོ་ཟེར་མིང་བཏགས་སོང་། རྟོག་པས་བཟུང་བསྡད་མཁན་ཅིག་བདེན་པ་ཡོད་སྣང་ཤར་ཡིན་སྣང་ཤར་བསྡད་པ་རེད་མ་གཏོགས་མཐའ་ལ་བདེན་པ་ཟེར་ཡོད་མ་རེད། ཁོ་རང་བདེན་པ་མེད་པའི་རྒྱུ་མཚན་གྱིས་མཐའ་ལུས་པོ་ཡིན་ན་མགོ་རུ་རྐང་གསུམ་ཐམས་ཅད་ཞིག་རྒྱུ་འཐོར་རྒྱུ་རེད། མཐའ་མེད་པ་ཆགས་འགྲོ་ཟེར། མཐའ་རུ་སྐད་ཡང་མེད། རུ་སྐད་ཡང་ཐལ་བ་རེད་ན་ཐལ་བ་ཡང་མེད་རེད། ཆོས་ཐམས་ཅད་ཟེར་ན་ད་དངོས་པོ་ཚང་མ་དེ་རེད། དེ་ནི་དེ་ཆོས་ཐམས་ཅད་སྟོང་པ་ཟེར་འདུག་དེ་གོ་བ་རྡོག་རྡོག་དེ་འདྲ་རེད། དེ་ནི་ཆོས་ཐམས་ཅད་རྒྱུ་རྐྱེན་རྟེན་འབྲེལ་དངོས་པོ་ལ་བརྟེན་ནས་གྲུབ་རེད་དེ་རྟག་བརྟན་ཐེར་ཟུག་ཟེར་ཡོད་མ་རེད། འཇིག་རྟེན་ཐོག་ལ་རྒྱལ་པོ་བདེ་སྤྱོད་བཟང་པོ་འདྲ་འདྲ། དེ་ནས་མི་ཆེན་པོ་འདྲ་འདྲ། དཔོན་ཆེན་པོ་འདྲ་འདྲ། ཚོང་དཔོན་ཆེན་པོ་འདྲ་འདྲ། གཉེན་བཤད་བླ་དཔོན་ཟེར་བ་འདྲ། སྡེ་གྲོང་ཚོ་ཟེར་བ་འདྲ། དེ་ནས་རྒན་པ་ཆོས་ར་ཟེར་བ་འདྲ། མཐའ་ཚང་མ་འཐོར་འགྲོ་རེད། དེ་ནས་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་ཚུར་གྲུབ་ཟེར། དཔེར་ན་མི་100་འདུག་ན་དེ་མི་རེ་རེ་ཁ་སུ་ཚུར་འདུག་ན་མི་མང་པོ་ཚུར་འདུག་ན་མི་100་ཟེར་བ་ཅིག་རེད་མ་གཏོགས་མི་100་ཟེར་བདེན་པ་ཡོད་མ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས་ཡོད་ན་ཕྲེང་བ་མང་ལ་སོགས་ཀྱིས་བརྫངས་ཟེར། ཕྲེང་མ་ཟེར་ན་ཕྲེང་རྡོག་100་ཙམ་བརྫངས་ཚུར་སྐུད་པ་གཅིག་ལ་བརྒྱུས་པ་དེ་ཕྲེང་མ་ཟེར། དེ་ཕྲེང་མ་བདེན་གྲུབ་ཡོད་མ་རེད། ཕྲེང་རྡོག་རེ་རེ་ཁ་སུ་ཚུར་ཚོགས་འོང་དུས་ཕྲེང་མ་ཟེར་བཏགས་བསྡད་པ་རེད་མ་གཏོགས་དེ་ནི་ཕྲེང་མ་ཟེར་མདོག་མདོག་ཅིག་ཡོད་མ་རེད། ཕྲེང་རྡོག་རེ་རེ་ཁ་སུ་འཐོར་ཚར། ཕྲེང་རྡོག་རེ་རེ་ཁ་སུ་འཐོར་ཚར་དུས་ཕྲེང་མ་ཟེར་ཡོད་མ་རེད། དམག་བརྒྱ་སྟོང་ཁྲི་འབུམ་ཡོད་ན་ཡང་དམག་ཟེར་འདུག་ཅིག་དང་དམག་མི་མང་པོ་ཞིག་འདུག་ཟེར་དམག་ཟེར་བཏགས་འདུག་རེད། དེ་ནི་ནགས་ཚལ་ཟེར་ན་ཤིང་འདྲ་མི་འདྲ་མང་པོ་ཅིག་འདུག་བསྡད་ཅིག་ནགས་ཚལ་ཟེར་མ་གཏོགས་ནགས་ཚལ་ཟེར་མི་ཅིག་རྡོག་རྡོག་ཅིག་གྲུབ་བསྡད་ཅིག་ཡོད་མ་རེད། དེ་དེ་འདྲའི་ཟེར་འོང་འདུག་སྟོང་པ་ཉིད་ཀྱི་ལྟ་བ་གཏན་ལ་ཕབ་ནས་བློ་སྦྱོང་གང་འཚམ་གྱི་འགྲོ་ཚར་ལ་སྟོང་ཉིད་ཀྱི་ལྟ་བ་གཏན་ལ་ཕབ། སྟོང་ཉིད་ཀྱི་ལྟ་བ་དེ་ལ་གོམས་པ་མཛོད། དེ་ནས་ང་ཚོས་སྟོང་པ་ཉིད་ཀྱི་ལྟ་བ་དེ་རྟོགས་ན། དེ་ནས་ལུས་ལ་ཆགས་པ། སེམས་ལ་ཆགས་པ། མི་རིགས་ལ་ཆགས་པ། དེ་ནས་ཡུལ་དང་ལུང་པ་ལ་ཆགས་པ། དེ་ནས་རྒྱལ་པོ་བདེ་སྤྱོད་བཟང་པོ་འདྲ་ཅིག་ན་རྒྱལ་ཁབ་ལ་ཆགས་པ། རྒྱལ་པོའི་གི་མངའ་ཐང་ལོངས་སྤྱོད་ལ་ཞེན་པ་ཆགས་པ་སོགས་དེ་ཚང་མ་སྟོང་ཉིད་ཀྱི་ལྟ་བ་དེ་ལྡོག་ཐུབ་སྲིད་པ་རེད། ད་ལྟ་འཇིག་རྟེན་འདི་གི་ཐོག་ལ་རྒྱུ་རྫས་དཔལ་འབྱོར། དེ་ནས་ཁོ་རང་ཆབ་སྲིད་རིག་གནས་སྲོལ་རྒྱུན་སྤྱི་ཚོགས་ད་དེ་འདྲའི་གི་ཡོད་ཚད་ཅན་གྱི་དེ། དེ་ནི་རྒྱུ་རྐྱེན་ལ་བརྟེན་ནས་གྲུབ་འོང་བ་ཅིག་རྒྱུ་རྐྱེན་ལ་བརྟེན་ནས་གྲུབ་འོང་བ་དེ་ངོ་བོ་བདེན་པ་དང་རྟག་པ་བརྟན་པ་ཟེར་ཡོད་མ་རེད། ད་ལྟ་དེ་ནི་ཕྱི་གི་དངོས་པོ་ནང་གི་སེམས་ཅན་ལ་ཞེན་པ་ཆགས་པ་དགའ་རྒྱུ་སྡུག་རྒྱུ་དེ་འདྲ་དེ་ཕྱི་གི་དེ་ནི་མེ་ལོང་ནང་དུ་གཟུགས་བརྙན་ཤར་ནས་གཟུགས་བརྙན་བདེན་པར་འཛིན་ནས་དེ་ནི་དེ་ལ་ཆགས་སྡང་བྱས་བསྡད་པ་དང་གཅིག་པ། བྱིས་པ་ཆུང་ཆུང་ནང་གི་རྩེད་ཆས་འདྲ་མི་འདྲ་མང་པོ་འགག་ཡོད་ན། གློག་འཁོར་འདྲ་འདྲ་དེ་ནས་རྩེད་ཆས་འདྲ་མི་འདྲ་མང་པོ་ཡོད་ན་ཁོ་ཚོ་དེ་ལ་ཞེན་པ་དང་ཆགས་པ་ཤུགས་ཆེན་པོ་ཡོད། དེ་ཡིན་ན་དེ་རྩེད་མོ་རྩེད་ཆས་རེད་མ་གཏོགས་གློག་འཁོར་ངོ་མ་དང་དེ་ནས་ཁང་པ་ངོ་མ་མ་རེད། དེ་ནས་ང་ཚོ་ཡིན་ན་ད་འཇིག་རྟེན་འདིའི་ཐོག་གི་དེ་ནས་ཕྱི་གི་དངོས་པོ་ནང་གི་དངོས་པོ་གང་ལྟར་ཚང་མ་ ཁོ་རང་དེ་ནས་བདེན་པ་ཟེར་གྲུབ་ཡོད་མ་རེད། རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་གྲུབ་འོང་ཟིག་ཤར་འོང་ཟིག་ཅི་རེད། དེ་ལ་ང་ཚོས་བདེན་པ་ཡིན་སྣང་ཤར་བསྡད་པ་རེད། ད་དེ་འདྲའི་གི་སྟོང་པ་ཉིད་ཀྱི་ལྟ་བ་དེ་གོམས་པར་མཛོད་ཅིག་དང་། སྟོང་ཉིད་ཀྱི་ལྟ་བ་དེ་གང་སོང་ན། དེ་ནི་ཐར་པ་ཐོབ་ཐུབ་ཟེར་ཡོད་རེད། ལས་རྒྱུ་འབྲས་ཡོད་པའི་ལྟ་བ་རྨི་ལམ་དང་སྒྱུ་མ་ལྟ་བུ་ལས་འབྲས་དེ་ཡོད་པ་རེད། དེ་བསླུ་བ་མེད་པ་རེད། ལས་འབྲས་མི་བསླུ་བ་རྟོགས་པའི་ལྟ་བས་ནི་མཐོ་རིས་འགྲོ་ཐུབ་ཟེར་ཡོད་རེད། སྟོང་པ་ཉིད་རྟོགས་པའི་ལྟ་བ་གིས་ཐར་པ་མྱ་ངན་ལས་འདས་པ་ཐོབ་ཐུབ་ཟེར་ཡོད་རེད། འཁོར་བ་ལ་ཞེན་ཆགས་ཚང་མ་སྤང་ཐུབ་ཟེར་ཡོད་རེད། ཚང་མ་རྨི་ལམ་སྒྱུ་མ་ལྟ་བུ་ངོ་བོ་རྟག་བརྟན་ཐེར་ཟུག་རེད་མིན་གི་བསམ་དེ་ཤེས་ཚར་དུས་དེ་ལ་ཞེན་པ་དང་ཆགས་པ་དེ་ལྡོག་འགྲོ་རེད། དཔེར་ན་གང་ཟག་མི་སུ་དང་སུ་འདྲ་ཅིག་ཡིན་ན་རྒྱུ་འབྲས་ཀྱི་གོ་བ་དེ་ཡག་པོ་ཅིག་མ་འཕྲོད་ན། ལས་དང་འབྲས་བུ་ཟེར་གྱི་དེ་གོ་བ་ཡག་པོ་ཅིག་མ་འཕྲོད་ན། ལས་རྒྱུ་འབྲས་ཡོད་མ་རེད་ཟེར་བ་འདྲ་འདྲ་དེ་འདྲའི་གི་དེ་ནི་ལས་འབྲས་ལ་སྐུར་པ་འདེབས་པའི་གི་ལྟ་བ་ཟེར་འོང་རྒྱུ་དེ་འདྲའི་མི་མགོ་འཁོར། དེ་མགོ་འཁོར་སོང་བ་རེད། དེ་ནི་གོ་བ་མ་ལེན་མགོ་མ་ཚོས་ནས། དེ་ནི་དེ་འདྲའི་ཅིག་ལྟ་བ་ཅིག་སྐྱོ་སོང་ན་དེ་ནི་སྦྱིན་པ་གཏོང་རྒྱུ་འདྲ་འདྲ་ལེགས་བཤད་ཅུང་ཟེར། ཚུལ་ཁྲིམས་སྲུང་རྒྱུ་འདྲ་འདྲ་ཆོས་དགེ་བ་སྒྲུབ་ཡིན་ཟེར་བ་འདྲ་འདྲ་དེ་ནི་སྤྱི་ཚོགས་ལ་ཕན་བཏགས་འཛུགས་སྐྲུན་བྱེད་ཡིན་ཟེར་བ་འདྲ་འདྲ་དེ་འདྲའི་གི་ག་ཚད་ཀྱི་ལེགས་པ་བཤད་ཡག་པོ་ཅིག་བཤད་ན་ཡང་ཐམས་ཅད་རྣམ་པར་སྨིན་པ་འབྲས་བུ་དེ་མི་ཟད་པ་ངན་པ་དང་སྡུག་བསྔལ་བ་དེ་འདྲ་འགྱུར་རེད། འབྲས་བུ་ཡག་པོ་ཅིག་འོང་ཐུབ་མ་རེད། དེ་ནི། གཞི་རྩ་འདྲ་པོ་དེ་འཇིག་རྟེན་ཡང་དག་གི་ལྟ་བ་ལས་འབྲས་ཡོད་པའི་ལྟ་བ་དེ་དགོས་རེད་གསུངས། མཐོ་རིས་ལྷ་དང་མི་གི་གོ་འཕང་ཐོབ། འབྲས་བུ་རྣམ་སྨིན་བཟང་པོ་བྱུང་དགོས་ན། མཐར་ཐུག་ཐར་པ་མྱ་ངན་ལས་འདས་པ་ཐོབ་དགོས་ན་ཆོས་ཐམས་ཅད་སྟོང་པ་ཉིད་རྟོགས་པའི་ལྟ་བ་དེ་མེད་ན་བདག་འཛིན་དང་། དེ་ནས་བདེན་འཛིན་ཟེར་བ་དེ་སྐྱེ་ཐུབ་མ་རེད། ང་ཚོས་རང་བདེན་པ་ཡོད་སྣང་ཤར། མྱི་བདེན་པ་ཡོད་སྣང་ཤར། ཡུལ་དང་ལུང་པ་རྒྱལ་ཁབ་དང་དངོས་པོ་རིག་གནས་ཚང་མ་བདེན་པ་ཡོད་སྣང་ཤར་འདུག་ཟེར། དེ་ནས་དེ་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་མེ་ལོང་ནང་གཟུགས་བརྙན་ཤར་སྟངས་ཟེར་ནས་རྟེན་འབྲེལ་ལ་བརྟེན་ནས་གྲོལ་མ་གཏོགས་བདེན་པ་དང་རྟག་པ་བརྟན་པ་ཟེར་ཡོད་མ་རེད། དེ་ནས་འཕོ་འགྱུར་འདྲ་མི་འདྲ་དེ་གོང་འགྲོ་འདུག་རེད། སྐབས་འགའ་ལ་དབུལ་པོས་ཀྱང་དེ་ནི་ཕྱུག་བདག་འགྱུར་འགྲོ་རྒྱུ་ཅན། སྐབས་འགའ་ལ་དེ་ནི་རྒྱལ་པོ་ཀྱང་དབུལ་པོ་འགྱུར་འགྲོ་བ་སོགས་ས་འཁོར་རྒྱུ་འདྲ་འདྲ། དེ་ནི་མི་རིགས་ཀྱི་སྐད་རིགས་རེད། མི་རིགས་རེད། རིག་གནས་རེད། འཕོ་འགྱུར་འཕོ་འགྲོ་རེད་ན། དེ་འདྲའི་འགྲོ་རྒྱུ་དེ་དེ་ནི་སྟོང་པ་ཉིད་བདེན་པ་མེད་པའི་རྒྱུ་མཚན་གྱིས་རེད། བརྒྱ་ལ་ག་ཏེ་སྲིད་པ་དངོས་པོ་དེ་སོགས་རྟག་པ་དང་བརྟན་པ་ཐེར་ཟུག་པ་རྒྱུ་རྐྱེན། དེ་ནི་རྟེན་འབྲེལ་ལ་མ་ལྟོས་པར་རང་དབང་གྲུབ་བསྡད་པ་ཅིག་རྟག་བརྟན་ཐེར་ཟུག་བྱས་ན་དེ་ནི་ཞིག་རྒྱུ་དང་བོར་རྒྱུ་བརླག་རྒྱུ་མེད་པ་རེད་དེ། ས་སྒང་ཆེན་པོ་འདིའི་འཛམ་གླིང་ས་ཡི་གོ་ལ་འདིའི་ཐོག་ཏུ་ལ་དེ་ནི་མི་ལ་དེ་འདྲ། རྒྱུ་ལ་དེ་འདྲ། རིག་གནས་ལ་དེ་འདྲ། ལོངས་སྤྱོད་ལ་དེ་འདྲ། དེ་ནི་ཆབ་སྲིད་ལ་དེ་འདྲ། དབང་སྒྱུར་བྱེད་པ་ལ་དེ་འདྲ། གསོ་སྦྱོང་ལ་དེ་འདྲ། སྤྱི་ཚོགས་ཀྱི་རིག་གནས་དེ་འདྲ་མང་པོ་ཅིག་འོང་ཡོད་རེད། མི་འདྲ་མི་འདྲ་མང་པོ་ཅིག་འོང་རེད། དེ་ཚང་མ་ཁོ་རང་འཕོ་འགྱུར་འགྲོ་ནས་དེ་ནི་དེང་སང་ག་འདྲའི་བྱུང་ཡང་མི་ཤེས་པ་ཆགས་ཚར་རེད། ལོ་ཁྲི་དང་ཁྲི་གི་སྔོན་ནས་ཅི་འདྲ་གང་འདྲ་བྱུང་ཡོད་རྒྱུ་རྩ་བ་ནས་ཤེས་སྲིད་ཡོད་མ་རེད། འོང་དུ་འོང་ཡོད་རེད་དེ། ས་དབང་སྒྱུར་ཟེར་མཁན་དང་ས་འདིའི་ཐོག་ལ་འཚོ་བ་ག་འདྲའི་བྱས་ཡོད། དེ་ནས་ཡུལ་ལུང་པ་ག་འདྲའི་ཆགས་ཡོད་ཞིབ་ཞིབ་ཀྱིས་ཤེས་ཐུབ་སྲིད་ཡོད་མ་རེད། ཧ་ལམ་ཧ་ལམ་རྡོ་ཆས་གསར་མ་རྡོ་ཆས་རྙིང་པ་སོགས་དེ་ནས་རྫ་ཆས་གསར་རྙིང་སོགས་དེ་འདྲ་གི་ཚན་རིག་ཞིབ་འཇུག་གི་ཐོག་ལ་སྔས་མ་ས་ཡ་བྱེ་བ་མང་པོའི་ས་སྒང་འདིའི་ཐོག་ཏུ་མིའི་འགྲོ་བ་འོང་བསྡད་ཡོད་པ་ཅིག་དང་མིའི་འགྲོ་བ་གི་འཚོ་བ་བྱས་བསྡད་ཡོད་པ་ཚོ་ཧ་ལམ་ཤེས་ཐུབ་སྲིད་ཡོད་རེད། དེ་ནི་གསལ་པོ་གསལ་པོ་ཤེས་ཐུབ་མ་རེད། དེ་ཚང་མ་འཕོ་འགྱུར་འགྲོ་ཚར་རེད། དེ་ནི་དེ་ནང་ཕྱི་ནང་གི་དངོས་པོ་ཐམས་ཅད་རྟག་བརྟན་ཐེར་ཟུག་མེད་པའི་རྒྱུ་མཚན་གྱིས་རེད། རི་དང་ལུང་པ་ས་དང་རྡོ་ཡིན་ན་ད་ལོ་ཅི་འདྲའི་ཞིག་ཡོད་ན་ཕར་ལམ་དེ་འདྲའི་ཞིག་སང་ཕོད་དེ་འདྲའི་ཞིག་བསྡད་མ་རེད། དེ་ནི་ཉི་མ་གི་དེ་འདྲ་བསགས་རྒྱུ་བཞུ་རྒྱུ་བྱེད་སྲིད་ཡོད་རེད། རླུང་གི་དེ་འདྲ་གི་ཁུར་རྒྱུ་གཏོར་རྒྱུ་བཟོ་འགྲོ་སྲིད་ཡོད་རེད། ཆར་གི་དེ་འདྲ་བཤིག་རྒྱུ་དང་གློག་རྒྱུ་བཟོ་འགྲོ་སྲིད་ཡོད་རེད། ཏག་ཏག་ཏན་ཏན་བྱས་ན་དེ་ནི་འདུག་སྲིད་ཡོད་མ་རེད། དེ་མི་དགོས་སྲ་མཁྲེགས་ཅན་གྱི་རྡོ་དང་བྲག་ཐམས་ཅད་ཀྱང་དེ་ནི་ཆར་ཐིགས་ཀྱིས་བཤིག་ཡོང་སྲིད་ཡོད་རེད། དཔེར་ན་དེ་རྟག་བརྟན་མེད་པའི་རྒྱུ་མཚན་ནི་དེ་འདྲ་རེད། དེ་དེ་གོང་ཆོས་ཐམས་ཅད་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་བྱུང་བ་ངོ་བོ་རྟག་པ་བརྟན་པ་ཐེར་ཟུག་པ་བདེན་པར་གྲུབ་པ་ཅིག་མེད་པ། དེ་འདྲའི་གི་ལྟ་བ་དེ་ལ་གོམས་པ་བྱས་ན་དེ་ནི་སྟོང་པ་ཉིད་ཀྱི་ལྟ་བ་རྟོགས་འོང་བ་རེད། དེ་ནི་རང་ཟེར་མཁན་ང་ཟེར་མཁན་ཁྱོད་ཟེར་མཁན་བདག་ཟེར་མཁན་གྱི་ཡོད་སྣང་ཁ་རེད་དེ། ཡིན་ན་ཡང་དེ་ཡང་རང་གི་ལུས་པོ་དང་སེམས་དང་ལུས་པོའི་ཁོག་དང་ཕྱི་ག་འདྲ་གི་རང་གིས་རང་གི་ཉུལ་ནས་བརྟག་དཔྱད་བྱས་ན་ང་རང་གིས་ང་རང་མི་རྙེད་པ་དེ་འདྲའི་འབྱུང་རེད། དེ་ང་རང་གིས་ང་རང་མི་རྙེད་འོང་འདུག་དེ་ནས་གཞན་དུ་ག་ན་རྙེད་ཐུབ། དེ་འདྲའི་ལྟ་བུ་རེད། དེ་ནི་དེ་ཡིན་འདུག་འཇིག་རྟེན་ཡང་དག་པའི་ལྟ་བ། སྟོང་པ་ཉིད་ཀྱི་ལྟ་བ་ཟེར་ཡང་དག་གི་ལྟ་བ་དེ་གཉིས་ཡོད་རེད། དེ་གཉིས་ལ་གོམས་པ་མཛོད་ཅིག་གསུངས། དེ་ནས་གང་ཟག་ལོག་པར་ལྟ་བས་ལས་བྱས་ཀྱང་། ཐམས་ཅད་རྣམ་པར་སྨིན་པ་མི་ཟད་འགྱུར་ཟེར་དུས། འཇིག་རྟེན་ཡང་དག་གི་ལྟ་བ། ལས་རྒྱུ་འབྲས་སོགས་གོ་བ་མ་ལོན་ནས་ཡིད་མ་ཆེས་པ་དེ་འདྲས་ཅིག་ཡིན་ན་ལས་བྱས་ཟེར། རྒྱུ་མང་པོ་ཅིག་བཏང་ནས་དེ་ནས་དགེ་སྒྲུབ་སྡིག་སྤོང་བྱས་ཡིན་ཟེར་སྦྱིན་པ་གཏོང་ཡིན་ཟེར་དེ་འདྲས་བྱས་བསྡད་ན། དེའི་གི་རྣམ་པར་སྨིན་པ་ཡང་མི་ཟད་པར་འགྱུར་ཟེར། མི་ཟད་པར་སྡུག་བསྔལ་བར་འགྱུར། ཕྱི་མ་ངན་སོང་དུ་སྐྱེ་བའི་རྒྱུ་སོགས་སུ་འགྱུར་རེད་གསུངས། ཨོ་ང་ཨོ། དཔེ་བཟང་གི་རེད། དཔེ་མ་སྲིད་དེ།